ཡ། ད་མེ་ལོ་ཀ་ཇི་ཀྲི་པ་ཕར་འགྲོ་ས་ལམ་ཁ་པོ་ར་འཕྲོད་འགྲོ་ཡི་འདུག་དེ་ཆུ་མ་བཀག་ནས་དེ་ཆུ་རྒྱུ་ས་དེ་ཡོད་དེ་མ་རྒྱུ་བྱས། ཨ་ནི། ཡ། འདི་ལམ་ཁ་པོ་ར་འཕྲོད་བཏང་འདུག་ཨ་འདི་ཕྱིར་ཞེ་ན་ཚོ་འཇོག་ད་ད་རུང་ས། ཨོ། ཆར་པ་དེ་ཏོག་ཙམ་ཤུགས་ཆེ་ར་ས་ཡི་ཟེར་ད། དེ་ག་ག་ཡ་རེད་ད་ཝེ། ཁྱོད་དེ་ནི་ཨ་ནི་འདི་ས་བ་རུ་ཕ་གཡུག་གི་དེ་འདི་བཀག་ཤོག་འདི། རྒྱུ་ཆུ་འདི་རིགས་རེད་འདུག་ཨ་པ་ཏི་སི་ཡི་ཟེར། རྒན་སོང་ཅི་དེ་འཐེན་ཐུབ་མི་འདུག་ཚེ། དེ་ཤུགས་ཡོད་ས་ར་བོ་ཏྲི་ཡོད་ར་དེ། ཅི་ལ་ག་ཟ་བ་རེད། ཨོ་དེ་རེད། ད་མི་སེམས་པ་བཟང་པོ་གཉིས་ཀྱི་ལམ་ཁ་བཟོ་གི་འདུག་ད། མི་སེམས་བཟང་ཅན་གཉིས་འདུག་ལམ་ཁ་བཟོ་གི་འདུག་ཁོ་ནི། རེད་ད། ཀླད་པ་ཏོག་ཙམ་བཏང་ག་རེད་ད། ད་ཆུ་ཨབ་ཆགས་སོ། འདི། དེ་ར་འདི་རྡོ་དང་པོ་ར་བླུགས་ར། འདི། ད་འདིར་མི་ཉུང་ཉུང་ཆགས་སོ། འདི་མི་ཕྱི་དྲོ་རྒྱ་དེ་འོག་ལ་ལམ་ཁ་པོ་ར་འཕྲོད་ར་བཏང་ཤག་ད་མ་ཧིན། ཨེ་འདི་འདྲ་བ་ཞིག་ད་ཆུ་ཉུང་ཉུང་ཆགས་སོ་འདི། ད་ཐོ་ཅག་ཇི་ཙམ་ཚ་བའི་སྐད་ཆ་རེད་སོ་ལེ། ཨ་ཧོ། འདི་ཁ་ཆོ་གོ་རོ་དོ། པད་མ་ཐོ་བ་ར་རེད་ཤག་འདི། ཨོ་ཧོ། ཨོ། ད་མི་འདི་ཇོ་རུང་ནས་ལས་ཀ་དར་ཡག་པོ་བྱས་སོང་། འདི་ལམ་ཁ་འདི་ཆུ་རྦད་དེ་ཆུ་གི་འཕྲོ་བརླག་གཏོང་གི་འདུག་དེ་འདི་ཁོང་གིས་དཔེ་ལས་ཀ་ཡག་པོ་བྱས་སོང་། ཡིན་ན་ལས་ཀ་དེ་ཡག་པོ་ཞེ་དྲག་ལས་ཤེས་མི་འདུག་ཁོ་རང་གི་གཅིག་བསམ་ཡག་དེ་མ་གཏོགས། ཁོ་རང་གི་གཅིག་བསམ་ཡག་དེ་མ་གཏོགས་གཞན་པ་ཁྱོན་ལས་རོགས་བྱེད་མི་འདུག་འདི་རྡོ་ཆེན་པོ་དེ་ཚོ་ཨ་འདྲ་འདྲེས། ཁོ་ཤོག་ཨོ་ཡག་པོ་འདུག་ད། ད་དེ་སྔ་དེ་ནི་ཆུ་དཔེ་སྡུག་གི་ད་ཤུགས་ཆེན་པོ་འབབ་གི་འདུག་ད་དེ་ད་ལྟ་དེ་འདྲ་བཟོས་ཀྱི་ཡོད་ཟེར་ནི་མ། ད་རིང་ད་ལས་ཀ་ཨོ་ཡག་པོ་ལས་ད་ད་རིང་། དངོས་གནས་ལས་ཡོད་ད། ད་ལྟ་ཆུ་ཉུང་ཉུང་ཞིག་འབབ་གི་འདུག་རྦད་བཀག་ཐུབ་མི་འདུག་དེ་ཡ་ག་རྡོ་ཆེན་པོ་ཅིག་འདུག་དེ་ལ། འདི་དེ་ནས་ཆུ་རྦད་དེ་བཀག་ཡ་ཐུབ་ཡ་དཀའ་ལས་ཁག་པོ་རེད་འདུག་ད་ཡུལ་ལྗོངས་དེ་ཚོ་དཔེ་ཡག་པོ་འདུག་ཁོ་ངེད་གཉིས་ད་འཆམ་འཆམ་སླེབས་ཡིན་པ་དེ་ལ། གོམ་པ་འདྲ་རྒྱག་ནས། དེ་ནས་ཡིན་ན་ཡང་འདི་ལ། ཨོ། ལམ་ཁར་ཆུ་དཔེ་ཤུགས་ཆེན་པོ་འབབ་གི་འདུག་དེ་ནས་སུ་ཡོང་ར་ཆུ། དེ་ནས་ཁོ་ངེད་གཉིས་ཕར་ཆུ་དེ། འདི་ལམ་ཁ་ཆུ་ཡུར་བཟོས་ཡིན་པ་ཆུ་ཡུར། ད་ཆུ་ཡུར་ཨོ་ཆགས་ད་ད། ཡིན་ན་ད་འདི་རྡོ་དེ་མར་ནུས་འགྲོ་བྱེད་ཀྱི་འདུག་འདི་ལ་རྡོ་དེ་འགུལ་སྐྱོད་གཏོང་ཐུབ་མ་འདུག་རྡོ་ཆེན་པོ་ཞིག་དང་། ད་གའི་དོ་རེ་ལྷ་ཀ་ཡོད་ད་ལྷ་ཀ་འགྲོ། ད་དེ་དངོས་གནས་ཆར་པ་ཞོད་བཏང་སོང་དེ་ལ། ད་ད་ལྟ་ཆར་པ་དེ་བབས་གི་མི་འདུག་ད་ཉི་མ་གཉིས་གསུམ་ལ་ཆར་པ་ཞོད་བབས་སོང་། ད་ཤིང་ནགས་དེ་ཚོ་དཔེ་སྙིང་རྗེ་པོ་དཔེ་གཙང་མ་ཧ་ཅང་ཡག་པོ་ཆགས་འདུག་ རང་དངོས་གནས་ང་གཉིས་ལས་ཀ་ཡག་པོ་བྱས་ཡོད་ད། ལས་ཀ་ཡག་པོ་འགྲོ་བྱུང་ཟེར་དྲན་དེ་ཡོད་ད། ད་ཡུལ་ལྗོངས་དེ་ཚོར་ཅིག་ལྟ་ད་ཤིང་ནགས་དེ་ཚོ་ལ། དངོས་གནས་གཙང་མ་ཧང་སང་ཡ་རེད། ལན་པ་འགྲོ་གི་དེ། འགྲོ་དེ། ད་ད་སོང་། འཛམ་བུ་གླིང་ཤིང་ནགས་དེ་ཚོ་མེ་གིས་ཚིག་ཡ་ཆུ་གི་འཇིགས་པ། དེ་ནས་གནམ་གཤིས་དེ་ཚོ་དཔེ་འགྱུར་ལྡོག་ཆེན་པོ་འགྲོ་རོ། དེ་བྱས་ནས་ནི། ད་འཛམ་བུ་གླིང་ལ་ས་དྲོད་ཇེ་ཆེར་འགྲོ་གི་ལབ་གི་རོ་ད། དེ་བྱས་ནས། ད་ང་ཚོ་ཤིང་ནགས་ཡུལ་ལྗོངས་རྒྱུག་ཆུ་འདི་འདྲ་ཞིག་མཐོང་ཡག་ཡོད་དེ་དཔེ་སྐལ་པ་བཟང་པོ་འགྲོ་བཟོ་གི་ད། ད་ཨ་པ་ཏི་སི་འགྲོ་སའི་ལམ་ཁ་ཅིག་ཡོད་དེ་པུ་ར་འཕྲོ་བརླག་བཏང་འདུག་ད་ཆ་ཏི་ཆེན་པོ་ར་ཨ་མ་མ་ལམ་ཁ་དེ་ཚོ་ག་ས་ག་ལ་ཕར་འཕྲོ་བརླག་བཏང་ཤག་ད། ཨོ་འདི་འདྲ་རེད་ཤག་ཚེ་རིང་དེ་རེད། འདི། ད་ཉི་མ་ཁ་ཤས་ཤིག་ཆར་པ་ཤུགས་ཆེན་པོ་འདྲ་ཅིག་རྒྱག་ཅིག་འདི་ནི་ཏག་ཏག་ཆགས་འགྲོ་ས་རེད་ད། ས་ཉལ་ས་ས་ཉལ། རྡོ་ཉལ་ས་རྡོ་ཉལ། ཁང་པ་ཉལ་ས་ཁང་པ་ཉལ། ལམ་ཁ་འཕྲོ་བརླག་བཏང་། འདི་འདི་ད། ཆར་པ་ཤུགས་ཆེན་པོ་བཏང་ར་ད། ཆ་ཤ་ལེ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ལྷག་དཀར་ཨ་ནི་རོགས་པ་ང་གཉིས་རྡ་རམ་ཀོ་ཊི་ཡོད་ས་ཅིག་ཕར་གོམ་པ་རྒྱག་ཅིག་འགྲོ་གི་དྲན་སོང་ར། ཨ་པ་ཏི་སི་ལམ་ཁ་ཚིག་གི་དུས་ཙམ་པ་མ་གི་ལམ་ཁ་དེ་གི་ཆུ་རྒྱུག་ར། ལམ་ཁ་ལ་ཆུ་རྒྱུག་ཨ་ནི་དེ་ཆུ་རྒྱུག་ཆུ་དེ་མ་གི་མར་ལམ་ཁ་ཡོད་ས་མར་འགྲོ་ནི་མ་གི་མར་མང་པོ་ཅིག་འདི་འཕྲོ་བརླག་འགྲོ་ཤག་ད་ལམ་དེ་ཚོ་དེ་ཅིག་ནི་ཆུ་བཀག་ཆུ་ཚོད་1་དེ་ཕྱེད་ཀ་ཙམ་ཕལ་ཆེར་འགོར་ཡོད་ས་རེད། ནི་རྡ་རམ་ཀོ་ཊི་ཡོད་ས་ཕར་གོམ་པ་རྒྱག་དུས་ཚོད་འདྲ་བོ་ཅིག་རག་མ་སོང་། འདི་རེད་ཤག་ལེ། ཨ་ནི་ད་རེད་འདི་ག་རོ་ད་རེད་དེ་ངའི་ས་ཆ་དེ་མིང་ཟིན་མ་སོང་། ད་རེད་རྡོག་རྡོག་དེ་གང་ཅི་སྐོར་ར་ཅིག་རྒྱག་ནས་ནི་ད་མར་འགྲོ་ཤག་ཡེ་འདི་རེད་ཤག་ད་དེ་ཚོ་དེ་ཆ་ཏི་ཤུགས་ཆེན་པོ་ར་ཡི་རེད་དེ། ཤུགས་ཆེན་པོ་རྒྱག་ར། ཉིན་མཚན་མེད་པར་ཆར་པ་རྐྱང་རྐྱང་བཏང་ནས། དེ་ལམ་ཁ་དང་། ཨ་ནི་ཁང་པ་དང་ཨ་ནི་ཅིག་རི་དང་ཆུ་ད་དེ་ཚོ་ཚང་མ་དེ་གང་ཅི་དེ་ཞེད་སྣང་ཚ་བོ་འདྲ་ཞིག་ཆགས་བསྡད་འདུག་འདི་རེད་དེ་ཤག་རོགས་པ་གང་འགྲོ། ཝེ་ཝེ་ཤོག་ཤོག་ག་ཅི་རེད་ད། རོགས་པ་དཀོན་མཆོག་མོ་བེ་ཀོར་མགོན་ཁ། དེ་དེ། ད་དེ་ཆུ་ཅིག་འདུག་ཆུ་དེ་དངོས་གནས་ཆུ་འདི་རིང་འདོང་ངེས་ཅིག་འདུག་ཨ་མ་མ་མ་ག་འདྲ་རེད། དེ་སྤང་གི་སྤང་གི་ལ་ཡ་ཡོད་མ་རེད། ཆུ་དེ་དེ་གོང་ཆེན་པོ་ར་རེད་ཟེར་མ་རེད། ཨོ་དཀོན་མཆོག་ཆེ་འདི་འོ་འདི་ངས། དེ། ཆུ་འཐུང་ངེས་ཅི་འདུག་ཡེ་ཤེས། ཆུ་འཐུང་ངེས་ཤིག་མི་འདུག་ཡེ་ཤེས། སྤུ་གྲ་ཡོད་ས་རེད་ཅི་རེད་ཚ་ཤི། ད་འདི་རེད་མ་འགྲོ་དེ། ད་དེ་རེད་ལྷག་དཀར་རེད་དོ། ད་ཆར་པ་འདྲ་མ་གཏོང་འདི་ན་དགོང་དག་ལ་ཕལ་ཆེར་བཞད་འགྲོ་ཡོད་རེད། ད་མི་གེ་སྒོ་བཞད་འགྲོ་འདི། ཨ་ནི་ཆར་པ་འདྲ་མ་གཏོང་གནམ་གཤིས་ཡག་པོ་འདྲ་ཡིན་ན་བྲོས་ཡིན། ཨ་ནི་མི་གེ་ལ་ཡང་གཞས་གཅིག་གཉིས་ཅིག་གཞས་ཡག་པོ་ཁ་ཤས་ཅིག་བླུག་ཡ་ཡིན། དེ་དེ་མཉམ་དེ་རིང་བི་ཌི་ཡོ་བཟོ་ཡ་དེ་མཉམ་དུ་ཕར་ལུས་བྱ་ཡ་ས་རེད། ད་རིང་པོ་འདྲ་བཟོ་ཐུབ་མི་འདུག་ར། ག་ཡི་ཟེར་ན་ཡང་ང་རང་འཕྲོ་ཡ་ཡང་དགའ་བོ་ར། ཨ་ནི་དེ་བྱས་ནས་རིང་པོ་འདྲ་ཅིག་ཆགས་ཐུབ་མི་འདུག་སྒོར་གཞས་ཡུ་ཊུབ་ནང་བླུག་དུས་ཙམ་པ། ཨ་ནི་མི་གཞན་པ་ཁ་ཤས་ཡང་ཡུ་ཊུབ་འདྲ་བཟོ་ན། ཁོ་ཚོ་ཡུ་ཊུབ་བཟོ་བྱས་ན་ཁོ་ཚོ་ད་ཡག་པོ་འཇོག་མི་འདུག་ཡ། ད་ཅི་ག་ལོར་ཨ་འདྲི་རེད་དེ་ར། ཉོག་ཉོག་འགྲོ་མེད་ར། ཡར་བཅུག་མར་བཅུག་ར། ས་ལ་རྒྱག་གནམ་ལ་རྒྱག་ཚང་མ་བྱས་བཞག་གི་འདུག་ཨ་ནི་བོང་འདྲི་འདྲ་བོ་ཞིག་ཏག་ཏག་ཆགས་མི་འདུག་དེ་བྱས་ནས་སོ་སོ། ཨ་ནི་ལྷག་དཀར་སྒོར་གཞས་དེ་ཚོ་ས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 ོ་ག་བི་ཌི་ཡོ་བཟོ་ཐུབ་ན་ད་ཡག་པོ་ཆགས་འགྲོ་གི་འདུག་མི་ཤེས། མི་གཞན་པ་ག་བི་ཌི་ཡོ་འདྲ་བོ་བཟོ་བཅུག་པ་ཡིན་ན་ད་ཏག་ཏག་ཅིག་སོ་སོ་འདོད་པ་ཁེངས་པ་ནང་བཞིན་བྱེད་ཡོང་མི་འདུག་ར། ཨ་འདྲི་རེད་ཤག་ལེ་ད། ཡ་ཡ་ཚང་མ་ལ་དེ་ནས་དེ་རིང་ཀ་ཡི་ལྷག་དཀར་ཉིན་མོ་དེ་ལ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་རོགས་པ་ད་དཔེ་དེ་བརླག་འགྲོ་གི་འདུག་ང་མགྱོགས་དྲགས་ཁོ་དེ་འདྲ་ར། ཨེ་འདྲ་ཆགས་འགྲོ་གི་འདུག་ད་བྱེད་དོ་སྐད་ཆ་མ་ལས་རོགས་བྱེད་ཀྱི་འདུག་འདི་གཉིས་ལྗིད་མོ་ཞིག་འདུག་ཨ། དེ་སྤང་གི། དེ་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 ཤི་ཨེ་རི་རི་རི། ཨ་ལན་པ་ཞུ་ཆ་དེ་ཤ། ཨ་རི། དེ་ཤི་ཤི་ཤི་ཡ་རི་ཤི། འདི་ད་བ་སི་ཊི་སི་ས་མ་ལེ། ང་གཉིས་ཕར་འགྲོ་ར་དེ་ཕར་འགྲོ་ཕི་རི། འདི་ར་རྡོ་རོ་ཇི་ར་དེ་ཁོ་ར་ཇི་ར་རེད། ད་ཆུ་སྤང་གི་མང་པོ་འདུག་འདི། སྤང་གི། དེ་རེད་ཤག་ད། ད་བྱེད་དོ་སྐད་ཆ་མི་ཞེ་དྲག་མི་མཐོང་ཡ་མི་འདུག་ཨ། ད་དེ་ཚོ་ཆར་པ་བཏང་དེ་ར། དེ་ཅི་འདི་པ་ཞིག་འདི་རེད་ཤག་ལེ་ད། ད་ཏེ་སྟེ་ཇ་ཁོའི་གཙང་རི་རི་འདྲ་བ་ཆགས་ཏེ་ཤག་འདི། ཆར་པ་བཏང་དེ་ར་ཁོའི་ཁོར་པ་གཙང་སི་སི་འདྲ་བ་ཆགས་ཡོད་ཅེ། ཨ་མ་ཤི་འགྲོ་ས་མ་ལང་ཀ་དེ་དེ་རེད། ཨ་མ་ཤི་འགྲོ་ས་ལང་ཀ་དེ་མ་རེད་ཤག་འདི་ལ་པ་ཞིག་སྣ་ཚོགས་འཇོག་རེད། མུ་མཐུད་གཉིས་དཔེ་གཉིས་ལྗིད་མོ་ཡོད་ད། འདི། འདི་ཡག་པོ་བྲིས་ཤག་འདི། ནང་འགྲོ་ཞུ་དེ་དེ་རི་མོ་འདི། འབྲུག་མོ། རི་མོ་འདི་དཔེ་ཡག་པོ་བྲིས་ཤག་ཡིན། གཞི་རྩ་པ། ཞི་བདེ་ཆེ་ཞི་བདེ་ཆ་ཧོན་འདི། བསྟན་འཛིན་སྐྱིད་ལགས་དེ་པེ་ཤ་ག་ཚོད། ལ་ཚེ། ཁོ་ཚོ་འདི་ལྷེ་ལྷེ་འགྲོ་ཞིག་དེ་དེ་ཤ་ཆང་འདྲ་འཐུང་ར། ཆུ་འདྲ་འཐུང་། ཁ་ཤས་ཡུ་ཊུབ་ཅིག་བཟོ་ཡ་ཅིག་ཡོད་ལོ་ས་ད་དེ་ཚོ་ཐུབ་མ་སོང་ཨ་ནི། ད་དེ་རིང་ཁྱོད་ཏག་ཏག་བསྡད་ཤག་འདི། ཨ་ནི་ང་དེར་བསྡད་བསྡད་བསྡད་ད། རེད་ད།